ཨོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དུས་གསུམ་འཛིན་གྲྭ་འདི་འགོ་བཙུགས་འགྲོ་ཡོད། ཨོ། ཚང་མ་ལོ་སྐུ་ཁམས་བཟང་། ཡ། ད་དེ་རིང་འདི་ཕལ་ཆེར་དུས་གསུམ་འཛིན་གྲྭ་ཉི་མ་11་པ་དེ་ཡིན་པ་ཡོད། དེ་ཡིན་དུས་དུས་གསུམ་འཛིན་གྲྭ་ཉི་མ་11་པ་དེའི་ནང་ལོགས་ལ་ཡ། ད་ང་ཚོ་དུས་གསུམ་ཐོར་བུ་བའི་སྐོར་ལ་ཞུ་དགོས་ཡོད་རེད་བ། ད་དུས་གསུམ་ཐོར་བུ་བའི་སྐོར་ལ་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་ཡིན་ཤག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་སྔོན་ལ་ང་ཚོ་ཕྱིན་ཟིན་པ་དེ་དུས་གསུམ་བྱེ་བྲག་པའི་སྐོར་ལ་ཞིབ་ཚགས་པོ་བྱས་ནས་ཕྱིན་ཡོད་རེད། དུས་གསུམ་སྤྱིར་བཏང་པའི་སྐོར་དེ་ཞིབ་ཚགས་པོ་བྱས་ནས་ཕྱིན་ཡོད། ད་དེ་རིང་དུས་གསུམ་ཐོར་བུ་བ་དེ་རེད་བ། དེའི་གོང་གི་དུས་གསུམ་བྱེ་བྲག་པ་དང་སྤྱིར་བཏང་པ་དེ་ཞིབ་ཚགས་པོ་བྱས་ནས་ཕྱིན་ཡོད་དུས། དེ་གས་དེ་ཡང་སོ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 ་མ་བརྗེད་ཆེད་དུ་སྦྱོང་བརྡར་དེ་འདྲ་གནང་ན་ཡག་པོ་ཡོད་རེད་བསམ་གྱི། འོ་འདུག་སེ་བྱས་ནས་གནང་རོགས་གནང་། ད་དུས་གསུམ་ཐོར་བུ་བ་དེ་ལ་སྡེ་ཚན་ཁ་ཤས་ཅིག་ཡོད་རེད། ད་ངས་ག་ལེ་ག་ལེ་མར་སྟོན་གྱི་སྟོན་གྱི་ཞུ་གི་ཡིན་དེ་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། ད་ངས་ཞུས་བཞག་ན་མི་འགྲིག་མེད་འགྲོ། ལགས་སོ། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ད་ངས་འདུག་སེ་བྱས་ཕར་སྤྱན་འབུལ་ཅིག་ཞུས་ན། ལགས་སོ། བཀྲ་ཤིས་བདེ་ལེགས། གློག་ཅིག་ག་ནས་བཞག་ན་མི་འདུག་གློག་དེ་ཞེ་དྲག་མི་འདུག་དེ་རིང་། ཨོ་ཡ། ལགས་སེ། ད་དེ་རིང་ང་ཚོ་དུས་གསུམ་འཛིན་གྲྭ་ཡིན་ན། དུས་གསུམ་འཛིན་གྲྭ་དེ་ཕལ་ཆེར་འདི་རེད་བ། ཐེངས་11་པ་དེ། དུས་གསུམ་འཛིན་གྲྭ་11་པ་དེ་བྱས། ད་དེའི་སྐོར་ལ་ངོ་སྤྲོད་ཞུས་པ་ལ། ཐོག་མ་ཨ་ནི་དེའི་སྔོན་ལ་ཡང་ང་ཚོ་ངོ་སྤྲོད་བེད་ཅིག་ཞུས་པ་ནང་བཞིན་བྱས་ནས། བྱ་ཚིག་དེ་ལ་ཡང་གྲངས་ཀ་1000་ཅིག་ང་ཚོ་སྦྱང་ཡ་བྱས་ནས་ལས་རིམ་དེ་བྱས། དེའི་ནང་ལོགས་ནས་དུས་གསུམ་སྤྱིར་བཏང་པ་དང་དུས་གསུམ་ཐོར་བུ་བ་གཉིས་དེ་ཚར་ནས། མ་རེད། བྱེ་བྲག་པ་གཉིས་པ་དེ་ཚར་ནས་ད་དུས་གསུམ་ཐོར་བུ་བ་དེ་རེད། དུས་གསུམ་ཐོར་བུ་བ་ཟེར་མཁན་དེ་ལ་ཡང་ད་སྡོམ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ཚོགས་ཆེན་བླ་མ་ནོར་བུ་བསྟན་འཛིན་གྱི་རིན་པོ་ཆེ་གི་སྡོམ་ནང་ལོགས་ལ་ཡང་ག་རེ་གསལ་བསྡད་ཡོད་རེད་ཟེར་ན། ད་འདི་སྡོམ་དེ་ཞེ་པོ་ཅིག་གནད་འགག་ཡོད་རེད་དོ། ད་འདི་སྡོམ་དེ་ག་རེ་རེད་ཟེར་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་ལབ་ཡོད་པ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། སྡེ་ཚན་གཅིག་བྱས། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། གཅིག་བྱས། དེ་ནས་ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་བ། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། ཡོད་པ། ཨ་ནི། འགྱུར་མེད་དང་། འགྱུར་ཡང་འགྱུར་བ་མེད་པ་བྱས། ཡང་འགྱུར་བ་འགྲོ་མཁན། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། གཉིས་པོ་ལས་ཟེར་ནས་ཁ་ཤས་ཀྱིས་དང་འདྲ་མི་འདྲ་བྲིས་ཀྱི་འདུག་མི་མཐུན་པས་ནི། མི་མཐུན་པ་ནི། ཡང་མིན་ན་མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད། ཐོར་བུ་བ་ཞེས་བརྗོད། ཨོ་ཡ། ད་འདིར། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཟེར་བ། ད་དུས་གསུམ་ཐོར་བུ་བ་གི་སྡོམ་ཟེར་ན་ཡང་འདྲ་འདུག་རྩ་ཚིག་འདི་འདིར་ད། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད། ད་སྡོམ་དེ་རེད། ད་འདི་འདྲ་བོ་གི་ཐོག་ནས་འདི་སྡོམ་འདི་དཔེ་གནད་འགག་ཡོད་རེད། ད་འདི་གི་དོན་དག་ག་རེ་སྟོན་གྱི་འདུག་ཟེར་ད་རེད་བ། དུས་གསུམ་ཐོར་བུ་བ། རེད་བ། དུས་གསུམ་ཐོར་བུ་བ་ཟེར་ཡས་དེ་འཐོར་ཟེར་ཡས་དེ་དེ་ལྟ་བུ་ཅིག་སྡེ་ཚན་ངེས་པ་མེད་པ་སྡེ་ཚན་མང་པོ་ཞེ་པོ་ཅིག་ནང་ལ་ཡོད་པ་དེ་ལ་ཐོར་བུ་བ་རེད་བ། དུས་གསུམ་སྤྱིར་བཏང་པ་དང་དུས་གསུམ་བྱེ་བྲག་པ་གཉིས་པོ་དེ་སྡེ་ཚན་ངེས་པ་རེད། ད་དུས་གསུམ་ཐོར་བུ་བ་དེ་སྡེ་ཚན་མ་ངེས་པ་བྱས་ནས་སྡེ་ཚན་མང་པོ་ཞེ་པོ་ཅིག་ནང་ལ་ཡོད་པ་ཡིན་དུས་སྡེ་ཚན་དེ་དོན་དག་མདོར་བསྡུས་པ་ཡིན་ན་གསུམ་ནང་ལ་ཡོད་རེད། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་བྱས་ནས་དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་དེ་ངེས་དེ་འདྲ་ཡོད་རེད། དཔེར་ན་རྣ་བའི་གི་གོ་ཟེར་ཡ་འདྲ་པོ་དང་ཐོས་ཟེར་ཡ་འདྲ་པོ་ཡིན་པ་ཡིན་ན། གོ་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 བྱ་གོ་བྱེད་གོ་ཟིན། ཐོས་བྱ་ཐོས་བྱེད་ཐོས་ཟིན་ཟེར་བྱས་ནས་ལབ་དུས་ཙམ་པ་ལ་དེ་གི་དེ་གའི་དེ་ལ་སྔོན་འཇུག་དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་མཁན་གྱི་སྡེ་ཚན་གཅིག་བྱས་ནས་སྡེ་ཚན་གཅིག་བྱས། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་མཁན་གྱི་སྡེ་ཚན་གཅིག་བྱས། ད་གཉིས་པ་དེ་ག་རེ་རེད་ཟེར་ན་ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། དཔེར་ན་ཆ་བཞག་གི་ཡིན་ན་མིག་གིས་མཐོང་ཟེར་ཡ་འདྲ་པོ་ཡོད་རེད་བ། ད་ནི་སྔོན་འཇུག་ཨ་ཡོད་ཟེར་ན་ཡོད། ཡིན་ན་ཡང་སྔོན་འཇུག་ཡོད་པ་དེ་སྔོན་འཇུག་བྱས་ནས་འགྱུར་བ་མ་འགྲོ་མཁན་དེ་འདྲ། དཔེར་ན་མིག་གིས་མཐོང་མཐོང་མཐོང་། མཁྱེན་མཁྱེན་མཁྱེན། ལྟོས་ལྟོས་ལྟོས་ལ་སོགས་པ་དེ་གས་དེ་ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་ནས་གཉིས་པ་དེ་བྱས། ད་འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་ལ་རེད། འགྱུར་བ་ཨ་འགྲོ་ཟེར་ན་འགྱུར་བ་འགྲོ། ཡིན་ནའི་འགྱུར་བ་འགྲོ་སྟངས་དེ་ཡང་ཅིག་དུས་གསུམ་སྤྱིར་བཏང་པའི་འགྱུར་བ་འགྲོ་སྟངས་དང་ཡང་མ་མཐུན་མཁན། དུས་གསུམ་བྱེ་བྲག་པའི་འགྱུར་བ་འགྲོ་སྟངས་དང་ཡང་མ་མཐུན་མཁན་དེ་འདྲ་ཡོད་རེད་བ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དེ་ནས་ཡི་གེ་བྲིས་ཟེར་ཡ་འདྲ་པོ་ཅིག་ཡིན་ན་མ་འོངས་པ་ཨ་ནི་ད་ལྟ་བ་འ་བ་ར་བཏགས་གྲ་གི་གུ་བྲི། ཨ་ནི་འདི་མ་འོངས་པ་བ་ར་བཏགས་གྲ་གི་གུ་བྲི། འདས་པ་བ་ར་བཏགས་གྲ་གི་གུ་བྲི་ས་བྲིས། ད་འདི་ཚོ་དཔེ་དུས་གསུམ་སྤྱི་བྱེ་བྲག་གི་དང་མི་མཐུན་པའི་གི་ཐོག་ནས་འགྱུར་བ་འགྲོ་གི་འདུག་བ། ད་འདི་ལ་མང་པོ་ཡོད་རེད་ད། བྱས་ཙང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར་ནས་འགྱུར་བ་འགྲོ་མཁན་སྤྱི་དང་བྱེ་བྲག་གཉིས་ཀྱི་འགྱུར་བ་འགྲོ་སྟངས་དང་མི་མཐུན་མཁན་གྱི་དེ་ལ་ད་འདི་ལ་ཡང་སྡེ་ཚན་མང་པོ་ཕྱེ་འགྲོ་གི་རེད། སྡེ་ཚན་ལྔ་དྲུག་ཅིག་ཕལ་ཆེར་དབྱེ་བ་ཕྱེ་ཅིག་བྱས་ན་འགྲིག་གི་ཡོད་རེད། ཕལ་ཆེར་དེ་འདྲའི་ཆགས་འགྲོ་གི་རེད། འོ་ཡ་དེའི་ཐོག་ནས་ད་ང་ཚོ་ཕལ་ཆེར་སྡོམ་འདྲ་པོ་ཅིག་ཞུས་པ་ཡིན་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད། ད་འདི་རེད་ད། འདི་སྡོམ་ཚིག་འདི་ངེས་པར་དུ་བློ་ལ་དགོས་རེད། ག་རེ་ཤག་གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད། འདི་རེད། འོ་དེ་ཚིག་དེ་བློ་ལ་ཟིན་ཐུབ་ཀྱི་འདུག་བས། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་དུས་སྔོན་འཇུག་རྩ་བ་ཉིད་ནས་མི་ཐོབ་པ་གོ་ཐོས་ལྟ་བུ། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་ན་འགྱུར་བ་འགྲོ་སྔོན་འཇུག་ཡོད་པ་ཡིན་ནའི་འགྱུར་བ་བྱས་ནས་མ་འགྲོ་མཁན་དཔེར་ན་མཐོང་ལྟ་བུ། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་ཏེ་འགྱུར་བ་འགྲོ་ན་ཡང་འགྱུར་བ་འགྲོ་སྟངས་དེ་དུས་གསུམ་སྤྱིར་བཏང་པའི་གི་འགྱུར་བ་འགྲོ་སྟངས་དང་མི་འདྲ། དུས་གསུམ་ཐོར་བུ་བྱེ་བྲག་པའི་གི་འགྱུར་བ་འགྲོ་སྟངས་དང་མི་འདྲ་མཁན་གྱི་འགྱུར་བ་དེ། དེ་ལ་ཡང་རིགས་མང་པོ་ཡོད་པ་བྱས། དཔེར་ན་ཡི་གེ་བྲིས་ཟེར་ཡ་འདྲ་བོ་དེ་ཚོ་བྲིས་དེ་ལ་དཔེ་དེ་འགྱུར་བ་འགྲོ་སྟངས་དཔེ་དེ་ཁ་ཁ་རེད། རེད་བ། འོ་དེ་འདྲས་བྱས་ནས་དེ་ལ་ཡང་དུས་གསུམ་ཐོར་བུ་བ་ཟེར་གྱི་ཡོད་རེད་ཟེར་བྱས་ནས། དེ་འདྲས་ལབ་པའི་ནང་ལོགས་ནས་དེ་རིང་ང་ཚོ་ག་རེ་སྦྱང་ཡ་ཡིན་ཟེར་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་ཡ་དེ་སྦྱང་གི་ཡིན། དུས་གསུམ་ཀ་ལ་འཕུལ་མེད་པའི་སྡེ་ཚན། འོ་དེ་སྐོར་ལ་ཡིན་ད་རེད་བ། ལགས་སེ་ད། འདུག་བྱས་ནས་མར་ཅིག་བྱེད་ཀྱི་ཡིན་ད། ད་འདི་ལ་འདི་སྡེ་ཚན་འདི་གི་མིང་ལ་ག་རེ་རེད་ཟེར་ན། དུས་གསུམ་ཀ་ལ། དུས་གསུམ་ཀར་ག་རེ་ཡོད་མ་རེད། འཕུལ་མེད་ཡོད་མ་རེད། སྔོན་འཇུག་ཡོད་མ་རེད། དུས་གསུམ་ཀ་ལ་འཕུལ་མེད་པའི་ཨ་ནི་ཐོར་བུ་བ། འོ་ཡ་འདིར། ད་འདི་ལ་ཡ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཁ་སང་སྔོན་མ་ནང་བཞིན་གྱི་རེའུ་མིག་མང་པོ་བཟོ་དགོས་ཡ་གང་ཡང་ཡོད་མ་རེད། རེའུ་མིག་མང་པོ་བཟོ་མི་དགོས་ཡ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། མ་འོངས་པ་དང་ད་ལྟ་བ་དང་འདས་པ་ཚང་མ་གཅིག་པ་རེད། དང་པོ་ངས་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་ད་གིན་ཕྱིན་སོང་། དཔེར་ན་ཆ་བཞག་གི་ཡིན་ན། ཡ་ཡ་ཟེར་དེ་ང་ཆ། དཔེར་ན་ཆ་བཞག་གི་ཡིན་ན་གོ་ཟེར་ལབ་ཡིན་ན། གོ་བྱ། གོ་བྱེད། གོ་ཟིན། ཆ་ཚང་གཅིག་པ་རེད་དེ་དོ། རེད་བ་ཡང་། དེ་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ནི་ཐོས་ཟེར་ཡ་འདྲ་བོ་ཡིན་ན་འདྲ་འདུག་མཐོང་ཟེར་ཡ་འདྲ་བོ་ཡིན་ན། ད་ཐོས་ཟེར་ཡ་འདྲ་བོ་ཅིག་ཡིན་ན། ཐོས་བྱ། ཐོས་བྱེད། ཆ་ཚང་གཅིག་པ་རེད་དོ། དེ་འདྲ་ཡིན་པ་ཡིན་ཙང་ངས་རེའུ་མིག་བཟོ་དགོས་པ་མ་རེད་ད། ད་རེའུ་མིག་མ་བཟོས་པ་ཡིན་དུས་འདུག་བྱས་ནས་ངས་མར་བྲིས་ཡོང་གི། སོ་སོ་གིས་འདུག་བྱས་ནས་མར་བྲིས་རོགས་གྱིས། ཡིན་ན་ཡང་འདི་ལ་དཀའ་ངལ་ཕྲན་བུ་ཅིག་འཕྲད་ས་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན། མཚམས་རེ་མཚམས་རེ་འདས་པ་དང་སྐུལ་ཚིག་གཉིས་པོ་དེ་ལ་ས་ཐོབ་མཁན་ཅིག་ཡོད་རེད། དེ་ངས་སྡེ་ཚན་ལོགས་སུ་བྱས་ནས་མར་ཞུ་གི་ཡིན། ལགས་སེ་ད་འདུག་བྱས་ནས་བྲིས་ན་ཡིན་ད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཀ་འགྲེང་བུ་ཀེ་ར་བཞག་ཀེར་ལྟ་བུ་དེ། གནམ་ལ་ཀེར་བ་ཟེར་བྱས་ནས་རེད་བ། འོ་ཡ་ཀེར་ཟེར་ཡ་འདྲ་བོ། དེ་ནས་དེའི་གཞུག་གུ་དེ་ལ་ཁུག་ཟེར་ཡ་འདྲ་བོ། ད་དེ་ཚོ་དུས་གསུམ་ཀ་ལ་གཅིག་པ་འདྲ་བོ་ཅིག་འགྲོ་གི་ཡོད་རེད་ད། ཨ་ནི་པེ་ཤག་འདི་གི་ཨ་ནི་སྨྱུ་གུ་ཅིག་ཁུག་གི་ཡོད་རེད་པས། ཁུག་ལྟ་བུ་དང་། ད་ག་ནང་བཞིན་གྱི་ཁྱེད་རང་དུས་ཚོད་ཁོམ་གྱི་ཡོད་པས། ཁོམ་ལྟ་བུ། དུས་གསུམ་ཀ་གཅིག་པ་རེད། ད་ག་ནང་བཞིན་གྱི་ཨ་ནི་ད་དེང་སང་ན་ཚ་དེ་ག་ས་ག་ལ་ཞེ་པོ་ཅིག་ཁྱབ་བཞག་ཟེར་ཡ་གི་ཁྱབ་ལྟ་བུ་དུས་གསུམ་ཀ་ལ་གཅིག་པ། ད་ག་ནང་བཞིན་གྱི་གཞན་པ་ལ་ཨ་ནི་ང་ཞེ་ཁྲེལ་གྱི་འདུག་ལབ་ཡ་རེད་བ། ཨ་ནི་ངོ་ཚ་བ། རང་ཉིད་ལ་ལྟོས་ནས་ངོ་ཚ་དང་གཞན་ལ་བརྟེན་ནས་ཁྲེལ་ཟེར་ནས་ཁྲེལ་ལྟ་བུ། ད་ག་ནང་བཞིན་གྱི་གཞས་འདྲ་བོ་དེ་འདྲ་བཏང་པ་ཡིན་ན་གཞས་དེ་གྱེར་བ་ཟེར་གྱི་རེད་བ། ང་ཚོ་ག་ཡ་བཏགས་གྱ་འགྲེང་བུ་གྱེ་ར་གྱེར་ལྟ་བུ། ད་དེ་ཚིག་དེ་གི་དོན་དག་ཤེས་དགོས་ཀྱི་རེད་མ་གཏོགས་དུས་གསུམ་གཅིག་པ་གཅིག་རྐྱང་རེད། འོ་ཡ། ཨ་ནི་དུག་ལོག་ལ་སོགས་པ་དེ་འདྲ་གྱོན་པ་ཡིན་ན་གྱོན་པ་ཟེར་ཡ་འདྲ་བོ། རེད་བ། ད་ག་ནང་བཞིན་གྱི་མི་ཡུལ་ལུང་པ་ལ་ཡང་འགྲོ་བསྡད་པ་དེ་ལ་གྱར་ཟེར་གྱི་རེད་བ། མི་ཡུལ་ལ་གྱར་བ་ཟེར་ཡ་འདྲ་བོ། འོ་ཡ། ཕལ་ཆེར་དེ་ད་ག་ནང་ཤག་ཤག་མཐོང་ས་མ་རེད་བ། འོ་ཡ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་བས། ཨ་ནི་གནམ་གཤིས་འདི་གི་ད་བེ་གའི་གྲང་བ་ལྟ་བུ། ཡང་ནི་ཨ་ནི་སྐད་ཆ་དེ་ག་ས་ག་ལ་ཞེ་པོ་ཅིག་གྲམ་ཚར་བཞག་ཟེར་ཡ་འདྲ་བོ། ཨ་ནི་ཡང་ཆགས་པ་ཟེར་ལ་ཆགས་པ་ལ་གྲུམ་པ་ཟེར་གྱི་རེད་བ། དེ་བེད་སྤྱོད་བྱེད་ཀྱི་ཡོད་ཀྱི་རེད་བ། ཆག་གྲུམ་གྲུམ་པ་ཟེར་ཡ་འདྲ་བོ། འོ་ཡ། ད་ཡིན་ན་འཛིན་གྲྭ་གྲོལ་སོང་ཟེར་ཡ་གི་གྲོལ་ལྟ་བུ་དང་། རེད་བ། ཨ་ནི་ལྷན་པ་བརྒྱབ་པ་ལ་གླེན་པ་ཟེར་གྱི་རེད་བ། ཡང་ལྷན་པ་བརྒྱབ་པ་ལ་གླེན་པ་ཟེར་ཡ་གི་གླེན་ལྟ་བུ་དང་། ཡང་ད་ག་ནང་བཞིན་གྱི་གཞན་ལ་ཨ་ནི་ཁོང་ཁྲོ་ཟ་བ་ལ་ཁྲོ་བ་ཟེར་གྱི་རེད་བ། ད་དེ་ད་ལྟ་མ་ལབ་བྱས། སྣོད་ལ་སོགས་པ་ཆུ་ཡིས་གང་བཞག་ཟེར་ཡ་དེ་ལ་ཡ་ག་ང་གང་ལྟ་བུ་དང་། ད་ག་ནང་བཞིན་གྱི་ཡིབ་པ་ལ་གབ་པ་ཟེར་གྱི་རེད་བ། དེ་ལབ་ཀྱི་ཡོད་ཀྱི་རེད། གབ་ཚིག་ཟེར་ཡ་གི་གབ་པ་ལྟ་བུ་དང་། ད་ག་ནང་བཞིན་གྱི་ཤིང་སྡོང་དེ་ཐུར་ལ་མར་གུག་སྟེ་བཞག་རེད་བ། སེམས་པ་དེ་ཚུར་གུག་ཚར་བཞག་ཟེར་གུག་ལྟ་བུ་དང་། ཨ་ནི་ཉམས་ཚར་བཞག་ལབ་ཡ་དེ་ལ་གུད་པ་ཟེར་གྱི་རེད་བ། ར་ག་བཏགས་རྒ་ཞབས་ཀྱུ་གུ་དང་གུད་དང་འདྲ་བོ་ཡོད་རེད་བ། གུད་པ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་མི་གཞན་པ་ལ་ཡ་གུས་ཞབས་བྱེད་ཟེར་ཡ་དེ་ལ་ག་ཞབས་ཀྱུ་གུ་ས་བྱས་གུས་ལྟ་བུ། ད་དུས་གསུམ་ཀ་གཅིག་པ་རེད་དོ། འོ་ཡ། དེ་འདི་གས་དེ་བྲི་དགོས་ཡ་དེ་གལ་ཆེན་པོ་ཡོད་རེད། དཔེར་ན་ད་ག་ནང་བཞིན་གྱི་ཨ་མཆོག་གིས་གོ་བ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ཤོག་བུ་ལ་སོགས་པ་ཕ་གིར་འབྱར་བསྡད་པ་དེ་ཚུར་གོག་ཚར་བཞག་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་བས་ནི། ཨ་ནི་ད་ང་འདི་ལ་ཡ་ཞེ་པོ་ཅིག་གོམས་བཞག་ཟེར་ཡ་འདྲ་བོ། རེད་བ། ཨ་ནི་ད་ག་ནང་བཞིན་གྱི་ལམ་ཁ་དེ་ནོར་ཚར་བཞག་ཟེར་ཡ་དེ་ལ་ལམ་ཁ་དེ་གོལ་བ་ཟེར་ར། ལམ་གོལ་བ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ཨ་ནི་ལབ་པ་ལ་གླེང་བ་ཟེར་གྱི་རེད་བ། ང་ཚོས་བགྲོ་གླེང་ལབ་ཀྱི་འདུག་བ། བཤད་པ་ལ་གླེང་བ་ཟེར་གྱི་རེད་བ། གླེང་བ་བྱས། ཨ་ནི་ད་ག་ནང་བཞིན་གྱི་བཙོན་ཁང་ནང་ལོགས་ནི་ད་བཙོན་པ་དེ་ཚོ་མར་གློད་ཚར་བཞག་གློད་གྲོལ་ཟེར་ཡ་གི་གློད་ཟེར་ཡ་འདྲ་བོ་དང་། དཀའ་ལས་ཞེ་པོ་ཅིག་ཁག་སོང་ཤིན་ཏུ་ངལ་བའི་རྒྱུ་ཡིན་ནོ། ངལ་བ་འབྲས་མེད་དུ་ཐལ་བ། ངལ་བ། ངལ་བ་ཟེར་ཡ་འདྲ་བོ། ད་ནི་ད་ག་ནང་བཞིན་གྱི་སེམས་ཅན་ལ་སོགས་པ་ངུར་བ། སྐད་རྒྱག་ཡ་དེ་ལ་ངུར་བ་དང་། དོན་དག་ལ་སོགས་པ་དེ་སེམས་ལ་ཡང་ངེས་པ་ཟེར་ཡ་གི་ངེས་དང་། རེད་བ། འོ་ཡ། ཨ་ནི་ཡིད་ལ་སོགས་པ་ཨ་ནི་ད་ཅ་ལག་ལ་སོགས་པ་ད་ཞེ་པོ་ཅིག་ངོམ། དེང་སང་ཁ་ཤས་ལ་ཡ་ཁ་པར་རྫིག་པོ་དེ་འདྲ་ཡོད་ན་ཞེ་པོ་ཅིག་ངོམ་གི་འདུག་ཨ། ངོམ་པ་ལྟ་བུ་དང་། ཡང་ལྟ་བའི་ངོམས། ངོམས་པ་མེད་པ་ཟེར་ཡ་གི་ངོམས་པ་དང་། འོ་ཡ། ད་ག་ནང་བཞིན་གྱི་ད་ཡུལ་ལ་ཆགས་འགྲོ་གི་རེད་བ། ང་ཚོ་ཡིད་གཟུགས་མཛེས་པ་ལ་ཡིད་ལྷག་པར་ཆགས་པ་ཟེར་ཡ་གི་ཆགས་ལྟ་བུ་དང་། ཐག་པ་དེ་ཆད་འགྲོ་ཟེར་ཡ་གི་ཆ་ད་ཆ་ཆད་དང་། ད་ག་ནང་བཞིན་གྱི་ལམ་ལ་འགྲོ་བ་ལ་ཆ་ས་ཆ་ཆས་ཟེར་གི་རེད་བ། ཆས་ལྟ་བུ་དང་། ད་ག་ནང་བཞིན་གྱི་དོན་དག་དེ་ཧ་གོ་བ་ལ་ཆུབ་པ་ཟེར་གི་རེད། ཆུད་པ་ཟེར་གི་རེད་བ། ཆ་ཞབས་ཀྱུ་ཆུ་བ་ཆུ་བས་ཟེར་གི་རེད། ཆ་ཞབས་ཀྱུ་ཆུ་བ་ཆུབ་པ་ཟེར་གི་རེད་བ། ཆུབ་ལྟ་བུ་དང་། ཡིད་ཆེས་ཟེར་ཡ་གི་ཆེས་དང་། དུས་གསུམ་ཀ་གཅིག་པ་རེད་དོ། གཅིག་པ་རེད་དོ། འོ་ཡ། ཨ་ནི་ད་ག་ནང་བཞིན་གྱི་དེ་གི་ཆོག་གི་རེད་བས། འགྲོ་ཆོག་དང་མི་ཆོག་ཟེར་ཡ་གི་ཆོག་ལྟ་བུ་དང་། ཨ་ནི་སྒྲོ་འདོགས་ཆོད་ཟེར་ཡ་གི་ཆོད་བརྗོད་ར། དེ་ཆོད་ཟེར་མཁན་དེ་གི་ལས་འོ་དེ་སྐུལ་ཚིག་དེ་མ་རེད་དོ། དེ་དོན་དག་རྦད་དེ་ཁ་ཁ་རེད་བ། ཆོད་ཟེར་ཡ་དང་། ད་ག་ནང་བཞིན་གྱི་ཅ་ལག་དེ་ཨ་ནི་ག་རེ་ཟེར་དགོས་རེད། སེམས་ལ་ཉར་ཟེར་ཡ་ལྟ་བུ་དང་། ཨ་ནི་ག་རེ་ཟེར། ཅ་ལག་དེ་ཡིན་ན་ཅི། དོན་དག་དེ་སེམས་ལ་ཉར་ཟེར་ཡ་དེ། ཅ་ལག་དེ་ཨ་ནི་ནང་ལ་ཡག་པོ་བྱས་ནས་ཉར་ཟེར་ཡ་འདྲ་བོ། གཟུགས་པོ་དེ་ཞེ་པོ་ཅིག་ཉམས་ཚར་བཞག་ཟེར་ཡ་འདྲ་བོ། དེ་ཡིན་ཨ་ནི་ད་ག་ནང་བཞིན་གྱི་གཉིད་ཉལ་ཟེར་ཡ་གི་ཉལ་ལ་ཉལ་དང་། རེད་བ། ད་ག་ནང་བཞིན་གྱི་རི་དེ་གས་དེ་མར་ལུག་ཡོང་གི་འདུག་ཟེར་ཡ་དེ་ལ་ཡ་རི་ཉིལ་བ་ཟེར་ཡ་འདྲ་བོ་དང་། དེ་ནི་ག་ས་ག་ལ་འགྲོ་བསྡད་པ་དེ་ལ་ཉུལ་བ་ཟེར་གི་རེད་བ། ཉ་ཞབས་ཀྱུ་ཉུ་ལ་ཉུལ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ལ་མྱུལ་བྲིས་གི་རེད་བ། ཉུལ་བ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་དེ་གི་ཉེས་སོ། དེ་གི་སྐྱོན་རེད་ཟེར་ཡ་དེ་ལ་ཡ་ནི་ཉེས་པ་ཟེར་གི་ར། དེ་གི་ཉེས་པ་ཡིན་ནོ། ནི་ཉེས་པ་ཟེར་ཡ་འདྲ་བོ་དང་། ད་གཟུགས་པོ་དེ་ཞེ་པོ་ཅིག་ཉོབ་ཡོང་གི་འདུག་ཟེར་ཡ་གི་ཉོབ་པ་དང་། ཨ་ནི་འོ་ཡ་དགྲ་ལ་སོགས་པ་དང་ཆོམས་པ་ཟེར་ཡ་གི་ཨ་ནི་དེ་དང་། ད་ག་ནང་བཞིན་གྱི་ད་ཐར་བ་ཟེར་ཡ་སྦྱོར་བ་ཐར་པ་ཟེར་ཡ་གི་ཐར་བ་དང་། ད་ག་ནང་བཞིན་གྱི་ད་ཁྱོད་ཏག་ཏག་ལབ་སོང་། ཁོ་ཏག་ཏག་ཕ་གིའི་ཚོང་ཁང་ལ་བསྡད་ཤག་ཁྱེད་རང་གི་ཚོད་དེ་ཐིག་སོང་། ཨོ་ཡ་ཡ་ཐིག་པོ་འདུག་མོ་ཐིག་པོ་འདུག་ཟེར་ཡ་གི་ཐིག་པ་དང་། ཨ་ནི་ཆུ་ཨ་ནི་ཁ་སོ་རེ་ཨ་ནི་བྱེ་མའི་ནང་ལོགས་ལ་ཡ་ཆུ་དེ་ཐིམ་འགྲོ་གི་འདུག་སིམ་འགྲོ་གི་འདུག་ཟེར་ཡ་གི་ཐ་གི་གུ་ཐི་མ་ཐིམ་དང་། རེད་བ། ཡ། དེ་ནས་དེའི་གཞུག་གུ་དེ་ལ་ཡ་དཔེར་ན་ཐིམ་དང་། ད་ག་ནང་བཞིན་གྱི་ཐུག་པ། ང་གཉིས་ཨ་ནི་ང་གཉིས་ཕ་གིའི་ཁྲོམ་ལ་ཐུག་སོང་ཟེར་ཡ་གི་ཐ་ཞབས་ཀྱུ་ཐུ་ག་ཐུག་དང་། ད་ ད་ནང་བཞིན་གྱི་འདི་བྱེད་ཐུབ་ས་རེད་ཐུབ་ས་མ་རེད་ཟེར་ཡ་དེ་དང་གཅིག་ཨ་ནི་དེ་ཕ་གི་དེ་ལ་དབང་དུ་བསྡུ་ཐུབ་ན་ཐུབ་པ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུབ་པ་ཟེར་ཐུབ་པ་ཟེར་ལབ་དགོས་ཡ་དེ་རེད་བ། དགྲ་དེ་གས་དེ་བཏུལ་ནས་ཐུལ་འགྲོ་གི་འདུག་ཟེར་ཡ་གི་ཐ་ཤལ་གྱི་ཐུལ་ལ་ཐུལ་དང་། ད་ནང་བཞིན་གྱི་རྡོ་དེ་ཡར་བཏེག་ཐུབ་ས་རེད་པས་ཐེག་ཐུབ་ས་རེད་པས་ཟེར་ན་ཐེག་པ་ཟེར་གྱི་རེད་བ། ང་ཚོ་ཡིན་ཙང་ཐེག་པ་གསུམ་ཟེར་ཐེག་ཆེན་ཟེར་ཐེག་དམན་ཟེར་དེ་རེད་བ། ད་ག་ནང་བཞིན་གྱི་དེ་ནི་དེ་རེད། ཨ་ནི་ལམ་ཁ་ལ་འདི་ལ་ཐོགས་འགྲོ་འདུག་ཟེར་ར། ད་འདུག་སེ་མར་འགྲོ་ན་འདི་ལ་འགག་འགྲོ་གི་ཡོད་ན་དེ་ལ་ཐོགས་པ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ནམ་མཁའ་ཟེར་མཁན་དེ་ཐོགས་རེག་མེད་པ་ཟེར་རེད། ཐོགས་རེག་བཀག་པའི་ཆ་ནམ་མཁའི་མཚན་ཉིད་ཟེར་ཡ་གི་ཐ་ན་རོ་ཐོ་ག་ས་ཐོགས། ཐོགས་པ་མེད་པ་ཟེར་ཐོགས་ཟེར་དེ། ད་ནང་བཞིན་གྱི་བློས་མཐོང་མ་མཐོང་ཟེར་ཡ་གི་ཐ་ན་རོ་ཐོ་ང་མཐོང་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ། ད་ནང་བཞིན་གྱི་རྣ་བའི་གི་ཐོས་པ་ཟེར་ཡ་ཅིག་ཡོད་རེད་བ། རྣ་བའི་གི་ཐོས་པ། རྣ་བའི་གི་ཐོས་པ་ཟེར་ཡ་གི་ཐོས་དེ་ལ་ཡང་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ། རེད་བ། ཡང་དེའི་ཆ་དེ་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་ཡང་བསྐྱར་དཔེར་ན་ཆ་བཞག་གི་ཡིན་ན་ཞེ་པོ་ཅིག་གི་དཀའ་ལས་ཁག་བསྡད་པ་ཡིན་ན་དུབ་པ་ཟེར་གྱི་རེད་བ། ངལ་བས་དུབ་པ་ཟེར་གྱི་རེད། ཨ་ནི་སེམས་པ་དེ་མར་ཡག་པོ་ཅིག་འདུལ་ཐུབ་སོང་ན་ཞི་ཞིང་དུལ་བ་ཟེར་གྱི་རེད། ཁོ་ལ་གླགས་འཁེལ་མ་འཁེལ་ཟེར་ནས་དོ་བ་ཟེར་གྱི་རེད། ཁྱེད་ཚོ་ལབ་ཀྱི་ཡོད་ན་མེད་ན། ང་ཚོ་ཕ་ཡུལ་སྐད་ལབ་ཀྱི་རེད། ཧི་ཁོ་ཨོ་དོ་ཨོ་དོ་ཟེར། དོ་དོ་ཟེར། དོ་ཟེར་དུས་ཙམ་པ་ཁོ་ངའི་གླགས་འཁེལ་གྱི་ཡོད་ཟེར་གྱི་རེད་བ། ཡང་འོ་བ་དེ་འདྲའི་འདྲ་པོ་དང་། ད་ནང་བཞིན་གྱི་དོད་པ་ཟེར་མཁན་ཡོད་རེད་བ། དོད་པ། དོད་པ་ཟེར་དུས་ཙམ་པ་ལ་འབུར་དུ་དོད་པ། དེ་ལ་རི་མོ་ཅིག་དོད་བཞག་ཟེར་ཡ་འགྲོ། ད་ནང་བཞིན་གྱི་ནད་དེ་ཚོ་དྲག་ཚར་བཞག་ཟེར་ཡ་གི་དྲག་དང་། ད་ནང་བཞིན་གྱི་སེམས་ལ་དྲན་གྱི་འདུག་ཟེར་ཡ་གི་དྲན་དང་། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། རྒྱགས་པའི་གི་དྲེགས་པ་ཟེར་གྱི་རེད་བ། དྲེགས་པ། དཔེ་དེ་ང་རྒྱལ་ཆེན་པོ་ཡར་སྐྱེས་པ་དེ་ལ་ཡར་དྲེགས་པ་ཟེར་གྱི་རེད་བ། དྲེགས་པ་དང་། ཨ་ནི་ན་ཚ་ལ་སོགས་པ་ན་བ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཕྱིར་ནུར་བ། ནུར་ཟེར་དུས་ཁྱེད་རང་ཚོ་བེད་སྤྱོད་བྱེད་ཀྱི་ཡོད་ན། ང་ཚོ་ཕ་ཡུལ་ལ་བེད་སྤྱོད་བྱེད་ཀྱི་རེད། ནུར་བ། ནུར་ཟེར་དུས་ཙམ་པ་ལ་མར་ཤི་བ་ལ་ཟེར་གྱི་རེད། སྲིད་རྩེའི་ནུ་ཆུང་ཡིན་ན་ཅི་ཟེར་ནས་ང་ཚོ་དཔེ་ཆ་ནང་ཡོང་གི་འདུག་ནུར་བ་ཟེར་ཡ་འདྲ་དེ། ཨ་ནི་ད་ག་ནང་བཞིན་གྱི་ཉི་མ་དེ་མར་ནུབ་པ་ཟེར་ཡ་འདྲ། ཨ་ནི་གནས་ནས་མར་ནོན་པ། ད་འདི་གི་མར་ནོན་བསྡད་ཡོད་རེད་ཟེར་ཡ་འདྲ། ཨ་ནི་ག་རེ་ཟེར་དགོས་རེད། ནོར་བ། འཁྲུག་པ་དེ་ལ་ནོར་བ་ཟེར་ཡ་འདྲ། དེ་རེད་བ། ད་ག་ནང་བཞིན་གྱི་ད་ང་ཚོ་ཨ་ནི་སྨན་འདི་གི་གཟུགས་པོ་ལ་ཡར་ཕན་གྱི་འདུག་ཟེར་ཡ་གི་ཕན་པ་དང་དུས་གསུམ་ཀ་གཅིག་པ་རེད། རེད་བ། ཡང་ད་ག་ནང་བཞིན་གྱི་ཨ་ནི་ད་ཁྱེད་རང་གི་ཚ་བ་ཞེ་པོ། ཁྱེད་རང་ཚ་བ་ཞེ་པོ་ཚ་བསྡད་ཤག་གཟན་དེ་མར་ཕུད་ནས་བསྡད་ཟེར། ཕུད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མདའ་དེ་ཕ་གིའི་འབེན་ཏག་ཏག་ལ་ཕོག་སོང་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཨ་ནི་དེ་ཁྱེད་རང་བྱེད་ཕོད་ས་རེད་པས། ཁྱོད་ཀྱིས་ཕོད་དམ། བྱེད་ཐུབ་ས་རེད་པས་ཟེར་ཏེ་ཕོད་ཟེར། ཕ་ན་རོ་ཕོ་ད་ཕོད་དང་། ཨ་ནི་དེ་གི་དཔེ་དེ་ཞེ་པོ་ཅིག་ཡག་པོ་ཕྱུག་པོ་ཆགས་བསྡད་ཡོད་ན་དེ་གི་ནོར་གྱིས་ཕྱུག་པ་ཟེར་ཡ་ཕྱུག་དང་། ཨ་ནི་སེམས་པ་སེམས་ག་ཟེར་རེད། བློ་ཁ་ནང་དུ་ཕྱོགས་ཟེར་དུས་ཙམ་པ་ནང་དུ་བཟུང་བའམ་ནང་ལ་དམིགས་པ་གཏད་པ་ལ་ནང་དུ་ཕྱོགས་པ་ཟེར་ཡ་འགྲོ། ཨ་ནི་སོར་མོ་ལ་སོགས་པ་ཕྲ་བ་དང་། ད་འདི་ཁོ་གི་སྤུ་གུ་ཨ་མ་དེ་སྤུ་གུ་དེ་ཚོ་གྲས་ལ་ཧ་ཅང་གི་བྱམས་པ་རེད་ཟེར་ན་དེ་བྱམས་པ་ཟེར་ཡ་འགྲོ། རེད་བ། ད་ག་ནང་བཞིན་གྱི་སྐྲག་པ་ལ་བྲེད་པ་ཟེར་གྱི་རེད། རེད་བ། བྲེད་ཤ་ཐོན་པའི་མིག་བགྲད་ནས་སྐྱབས་གཅིག་ཕྱོགས་དག་འཚོལ་བར་བྱེད་ཟེར་ནས་སྤྱོད་འཇུག་ནང་ཡོང་གི་འདུག་བྲེད་པ་ཟེར་དུས་ཙམ་པ་ལ་འཇིགས་པ་དང་སྐྲག་པ་ལ་ཟེར་གྱི་རེད་བ། སྐྲག་པ་ཟེར་དང་། ཨ་ནི་ཕ་གི་ཁོ་བྲེལ་བ་ལ་ཟེར། ད་ཁོ་ད་དཔེ་ད་ཨ་ནི་བྱ་བ་ལ་བྲེལ་བསྡད་ཡོད་རེད། འཇིག་རྟེན་པའི་བྱ་བ་ལ་བྲེལ་བསྡད་པ། ད་ག་ནང་བཞིན་གྱི་དྲི་མ་ལ་སོགས་པ་བྲོ་བ། རེད་བ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་དེའི་གཞུག་གུ་དེ་ལ་ནོར་ལ་སོགས་པ་དབང་བ། རང་ཉིད་ལ་དབང་བའི་རྫས་དབང་བ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཨ་ནི་མིད་པ་ནང་ལོགས་ལ་མར་མིད་པ། རེད་བ། སུ་ཝེ་ལོ། མིད་པ་ལྟ་བུ་དང་། ད་ག་ནང་བཞིན་གྱི་ཨ་ནི་ཕྱུ་ར་ལ་སོགས་པ་དང་བྱི་རིལ་ལ་སོགས་པ་གིས་ན་ཁའི་ནང་ལ་ཡར་མུར་བསྡད་པ་དང་། ཨ་ནི་ཡང་སྐད་ཆ་བཤད་པ་ལ་མོལ་བ་ཟེར་གྱི་རེད་བ། ལ་དྭགས་སྐད་ནང་ལོགས་ལ་འདི་ཚིག་འདི་ད་ལྟ་ལས་བེད་སྤྱོད་ཤུགས་ཡག་པོ་བྱེད་ཀྱི་རེད། མོལ་ཅེས་རེད་བ། མོལ་ཅེས་ཟེར་ཏེ་སྐད་ཆ་བཤད་པ་ལ་མོལ་བ་དང་། ཨ་ནི་དེ་ལ་འདོད་པ་ཡོད་པ་ལ་མོས་པ་ཟེར་གྱི་རེད་བ། མོས་པ། དེ་འདྲ་ཡིན་ཙང་མོས་པ། ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་ཟེར་ལབ་ཀྱི་ཡོད་རེད། མོས་པ་དང་། དེ་ནས་སྐྲ་དེ་ཚོ་མར་བུད་འགྲོ་ཡས་དེ་ཚོ་ལ་སྐྲ་ཞི་བ་ཟེར་གྱི་རེད་བ། ཡ་རེད་བ། སྐྲ་ཞི་བ་དང་། ཨ་ནི་ད་ཨ་ནི་ལྷ་ས་སྐད་ནང་ལ་བིང་པོ་ཡིན་ན་ཅི་ཟེར་བ། ཡིན་རྒྱུ་བྲིན་པ་རེད་བ། ཨོ་དེང་སང་ཡིན་ན་རྦད་དེ་ཁ་རས་དེ་བྲིན་པོ་ཞེ་པོ་འདུག་ད། ཁ་རས་དེ་ཆ་ཚང་བྲིན་སོང་། ཨ་ནི་ལྷ་ས་སྐད་ནང་ལ་བིང་སོང་ཡིན་ན་ཅི་ཟེར་གི་འདུག་ཡིན་རྒྱུ་བྲིན་པ་དེ་རེད། ཨོ་དེ་རེད། ད་ག་ནང་བཞིན་གྱི་ད་ག་རེ་ཞུ་དགོས་རེད་བས། ཨ་ནི་ཉུལ་བ་ཟེར་ཡ་དེ་ཉ་ཞབས་ཀྱུ་ཉུ་ལ་ཉུལ་ཟེར་ཡ་དེ་དང་འདྲ་བོ་ཅིག་ལ་མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ལ་མྱུལ་དང་། རེད་བ། ད་ག་ནང་བཞིན་གྱི་འཚོ་བའི་གི་ཐོག་ནས་མྱོང་བ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་མྱོང་དང་། དེ་ང་འདི་ཆ་ཚང་ངས་མྱོང་སོང་། རེད་བ། འཚོ་བའི་གི་མྱོང་བ། བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གི་བུམ་པ་མྱོང་བ་ཟེར་ཡ་འདྲ་བོ་ཡོད་རེད་བ། འཚོ་བའི་གི་མྱོང་བ་ཟེར་ཡ་འདྲ་བོ། འོ་དེ་དང་། ཨ་ནི་ཆང་གིས་མྱོས་སོང་། ཆང་གིས་མྱོས་པ། རེད་བ། ཆགས་པས་མྱོས་པ་ཟེར་ཡ་གི་མྱོས་དང་། ད་མིག་ང་ད་ཁ་པར་ཉི་མ་ཉིན་གང་ཁ་པར་ལ་ལྟ་ནས་ཁ་པར་མིག་ཚ་སོང་ཟེར་ཡ་གི་ཚ་དེ་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་འགྲིག་གི་རེད་བ། ཚ་དང་། ད་ག་ནང་བཞིན་གྱི་སྤུས་ཀ་ལ་སོགས་པ་འདི་ནི་ཤིན་ཏུ་ཞན། ཞན་པ། ཞན་པ་ཟེར་དུས་ཙམ་པ་ལ་ཡང་དེ་དང་། མིག་ལ་སོགས་པ་ཞར་བ། རེད་བ། རྫས་དེ་གི་མིག་ལ་སོགས་པ་ཞར་བ་དང་། ཁོང་ཁྲོ་ལ་སོགས་པ་མར་ཞི་བ། རེད་བ། འོ་ཡ་ཞི་བ་ལྟ་བུ་དང་། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཁ་ལག་ཞིམ་པོ་དེ་ཨ་ནི་ཁ་ལག་ཞིམ་པོ་དེ་ཚོ་ཁ་ལ་ཞིམ་པ་ལྟ་བུ་དང་། ད་ག་ནང་བཞིན་གྱི་ཡིད་ཞུམ་པ། ཅིག་སྙིང་སྟོབས་ཡར་མ་རྒྱས་པ་བྱས་ནས་སྙིང་སྟོབས་དེ་གས་དེ་མར་མེད་པ་ཆགས་སོང་ན་ཞུམ་པ་དང་། སྐྲག་པ་ལ་ཞེད་པ་ཟེར་གྱི་རེད་བ། ཞེད་པ་ལྟ་བུ་དང་། ཨ་ནི་ཡང་ཡུལ་ལ་ཆགས་པ་སྐྱེས་སོང་ན་དེ་ལ་ཞེན་པ་ཟེར་གྱི་རེད་བ། བུམ་འཛིན་རྟོག་པ་བུམ་པ་ལ་ཞེན་པ་ཟེར་ཡ་འདྲ་བོ་དང་། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཟེར་ཡ་འདྲ་བོ་དང་། དེ་ནས་ཡང་མིག་ལ་མདའ་འདྲ་བོ་དེ་འདྲས་ཟུག་པ་ཟེར་ན་ཡང་འདྲ་འདུག་ཐལ་བ་དེ་ཁོ་ལ་ཟུག་པ་ཟེར་ཡ་འདྲ་བོ་དང་། མིག་དེ་ཟུམ་པ་བཙུམ་པའི་གི་བྱེད་མེད་ལས་ཚིག་ལ་ཟུམ་པ་ལྟ་བུ་དང་། འདི་སྐད་ཅེས་ཟེར་རོ་ཟེར་ཡ་གི་ཟེར་ལྟ་བུ་དང་། ཨ་ནི་དེ་ནས་དེའི་གཞུག་གུ་དེ་ལ། ཨ་ནི་ཡལ་བ། ད་ལྟ་འཇའ་དེ་ཡལ་སོང་ཟེར་ཡ་གི་ཡལ་དང་། ད་ག་ནང་བཞིན་གྱི་ད། ཡིབ་གབ་པ་ཟེར་ཡ་དེ་གི་ཚིག་གཞན་པ་དེ་ལ་ཡིབ་པ་ཟེར་ར། ང་ཚོ་ཕ་ཡུལ་ལ་གབ་གབ་ཟེར་རྐྱང་རྐྱང་ལབ་ཀྱི་རེད། རྒྱ་གར་ལ་འདུལ་བ་བཙན་བྱོལ་ནང་ལོགས་ལ་ཡིབ་ཟེར་ཡ་དེ་ལབ་ཀྱི་འདུག་བ། གཅིག་ག་དོན་དག་གཅིག་པ་རེད་ཤག་དེ་ནས་དེ་ནང་བཞིན་གྱི་དུས་ཚོད་ལ་སོགས་པ་ད་ཡོལ་ཚར་རེད་ཟེར་ཡ་གི་ཡོལ་དང་། རེད་བ། ཨ་ནི་ད་འདི་ནི་ཤོག་གུ་དེ་རལ་ཚར་སོང་ཟེར། རྙིང་པ་ཆགས་ནས་རལ་ཚར་སོང་ཟེར་ཡ་གི་རལ་དང་། ཨོ་མཐོང་གི་ཡོད་ས་རེད། འོ་རལ། འོ་དེ་དང་། དེ་ནས་དེའི་གཞུག་གུ་དེ་ལ་དཔེ་མཚོན་འདྲ་བོ་ཅིག་བཀོད་ན། རལ་དང་གཅིག་བྱས། ཨ་ནི་ལས་ཀ་ལ་སོགས་པ་ལས་པ་ཟེར་གྱི་རེད་བ། ལས་བྱ་ལས་བྱེད་ག་རེ་ལབ་ནས་ལས་དེ་འགྲོ་གི་ཡོད་རེད་བ། ལས་དང་། མིག་གིས་ཁྱེད་རང་གིས་མཐོང་སོང་ཟེར་ཡ་དེ་ལ་རིག་པ་ཟེར་གྱི་རེད་བ། ང་ཚོ་ཕ་ཡུལ་སྐད་ལ་དེ་ཞུ་ལབ་ཀྱི་རེད། ཧི་རིག་ཨ་བྱུང་ཟེར་གྱི་རེད། རིག་པ་ཟེར་ན་མཐོང་བ་གི་དོན་དག་དེ་རེད་བ། རིག་པ་དང་། ད་ག་ནང་བཞིན་གྱི་དེ་བྱས་ན་འགྲིག་གི་རེད་འགྲིག་གི་མ་རེད་ལབ་ཡ་དེ་ལ་རིགས་པ་ཟེར་གྱི་རེད་བ། ཞེས་བྱ་བ་ནི་རིགས་མི་རིགས་རིགས་པ་ཟེར་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་སྐམ་པོ་ཞེ་པོ་ཆགས་པ་དེ་ལ་རིད་པ་ཟེར་གྱི་རེད། ཨོ་ད་ཁོ་རྦད་དེ་ནད་ཚ་དེ་གི་ལྷུང་བྱས་ལུས་པོ་ཤིན་ཏུ་རིད་པར་གྱུར་ཟེར་དེ་རིད་ཟེར་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་རིལ་བ། ད་འདི་ད་མ་ལ་རུང་བ། ལས་ཀ་དེ་བྱེད་རུང་གི་རེད་རུང་གི་མ་རེད་ཟེར་ཡ་དེ་གི་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་རེད། དེ་ནས་ས་རུབ་སོང་ཟེར་ཡ་གི་རུབ་ཟེར་ཡ་དེ་མུན་པ་རུབ་སོང་ཟེར་ཡ་གི་རུབ་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་རེད། གཞན་ལ་ཧོབ་བྱེད་པ། I hope that ཟེར་ཡ་དེ་གི་ཧོབ་དེ་འདི་ལ་རེ་བ། གཞན་ལ་རེ་བ་དེ་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་གཞན་ལ་ལག་པ་འཆང་བ་ལ་རེག་པ་ཟེར་གྱི་རེད་བ། རེག་པ་ཟེར་ཡ་དེ་ཡང་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་རོལ་བ་ཟེར་ཡ་ཅིག་ཡོད་རེད་བ། བཟའ་བཏུང་ལ་རོལ་བ། བེད་སྤྱོད་བཏང་བ་ལ་རོལ་བ་ཟེར་གྱི་རེད་བ། འོ་དེ་ཡང་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་གཅིག་རྐྱང་རེད་བ། རོལ་བ་བྱས། ཕལ་ཆེར་འདི་ལ་བཞག་བཞག་རོལ་བ་བྱས། ད་ག་ནང་བཞིན་གྱི་ད་ཨ་ནི་རོལ་བ་བྱས། ད་ང་ཚོ་ཡང་སྐད་ཆ་བཤད་པ་ལ་ལབ་པ་ཟེར་གྱི་རེད་བ། ང་ལ་ལབ་སོང་། ལབ་ཟེར་ཡ་དེ་དང་། ད་ག་ནང་བཞིན་གྱི་ད་ཁོ་རྗེས་ལུས་རྗེས་སུ་ལུས་ཏེ་བཞག་ཟེར་ཡ་གི་ལ་ཞབས་ཀྱུ་ལུ་ས་ལུས་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་རེད། ཨ་ནི་ཕྱི་ཐང་ལོག་ནས་ལོག་པ། གྲྭ་པ་ལོག་པ་ལབ་ཀྱི་རེད་བ། ལོག་པ་ལོག་ཟེར་ཡ་འདྲ་བོ་དང་། ད་ཁོ་ཚད་ལོངས་མི་འདུག་ཟེར་ཡ་གི་ཚད་དེ་ལོངས་དང་མ་ལོངས་ཀྱི་ལོངས་དང་། དེ་ནས་ཨ་ནི་ཕྱག་ཏུ་ལོན་པ། ལོན་པ་ལོན་མ་ལོན་གྱི་ལོན་དང་། རེད་བ། ཡང་ལོན་ཟེར་ན་ཧ་གོ་འདུག་ད་ཁོ་ལ་བརྒྱ་ཆ་ཨ་ནི་15་ལོན་ཤག་ལོན་པ། ད་ག་ནང་བཞིན་གྱི་འདི་ལས་ཀ་འདི་སོ་སོ་གིས་བྱེད་ཐུབ་མཁན་ཆགས་སོང་ན་ང་ལས་ཀ་འདི་ལོབས་སོང་ཟེར་ལབ་ཀྱི་རེད། ལོབས་པ་ཟེར་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་གིས་ཤེས་སོང་ཤེས་མ་སོང་ཟེར་ཡ་གི་ཤེས་དང་། ད་ག་ནང་བཞིན་གྱི་གཉིད་ལས་སངས་ཟེར་ཡ་གི་སངས་རྒྱས་ཟེར་ཡ་གི་སངས་ཀྱི་ས་ང་ས་སངས་དེ་སྐུལ་ཚིག་དང་བཅས་པ་གཅིག་པ་དང་། གཉིད་ལས་སད་སོང་ཟེར་ཡ་གི་སད་ད་སད་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་རེད། དེ་ནས་ཨ་ནི་མཐར་སོན་པ་ཟེར་ཡ་གི་ས་ན་རོ་སོ་ན་སོན་དེ་དུས་གསུམ་སྐུལ་ཚིག་དང་བཅས་པ་གཅིག་པ་རེད། རེད་བ། འོ་ཡ་དེ་འདྲས་རེད། ཕལ་ཆེར་ཉམས་པ་དེ་གས་དེ་མ་ཨ་ནི་ཉམས་པ་དེ་གས་དེ་གསོས་བཞག་ཟེར། ཉམས་པ་དེ་གསོ་ནས་གསོས་བཞག་ཟེར་ཡ་གི་གསོས་དེ་བྱས་ནས་ད་དེ་གས་དེ་ཡོངས་སུ་རྫོགས་པ་དེ་སྡེ་ཚན་འདྲ་བོ་གཅིག་པ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་འདི་གོང་དུ་བཤད་པ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྐྱང་པའི་གི་རེད། མགོ་ཅན་ཡོད་རེད་པས་ཟེར་ན་མགོ་ཅན་མེད་པ་བྱས། མགོ་ཅན་མེད་པ་བྱས། རེད་བ། ད་འདི་ཚོ་ནང་ལ་མགོ་ཅན་མེད་པ་བྱས་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ག་འདྲས་ཅིག་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་བྱེད་འབྲེལ་དང་བྱེད་མེད་གཉིས་ཀ་ཡོད་རེད། བྱེད་འབྲེལ་ཡོད་རེད་ལ་བྱེད་མེད་ཡང་ཡོད་རེད། ད་འདི་འདྲ་ན་གཉིས་ཀ་ཡོད་དེ་རེད་བ། བྱེད་འབྲེལ་དང་བྱེད་མེད་གཉིས་ཀ་ཡོད། གཉིས་ཀ་ཡོད་རེད། འོ་དེ་ཆགས་བསྡད་ཡོད་རེད། ད་འདི་གས་དེ་ལ་དུས་གསུམ་སྐུལ་ཚིག་དང་བཅས་པ་རེད་བ། དུས་གསུམ་ཀ་ལ། དུས་གསུམ་ཀ་ལ་འགྱུར་བ་ཨ་ཡོད་ཟེར་ན། འགྱུར་བ་རྩ་བ་ཉིད་ནས་མེད། འགྱུར་བ་མེད་ངེས་ཀྱི་གཏན་ཚིགས། ད་ད་གིན་ང་ཚོས་ལབ་པ་ནང་བཞིན་མཐར་སོན་ཚར་ཡིན་ནའི་འདྲ། སོན་རྒྱུ་ཡིན་ནའི་འདྲ། སོན་བཞིན་པ། གཉིས་སེལ་རྒྱུ་ཡིན་ནའི་འདྲ། སེལ་ཚར་ཡིན་ན་སེལ་རྒྱུ་ཡིན། ཤེས་ཡིན་ན་ཤེས་བྱ་ཡིན་ན་ཤེས་བྱེད་ཡིན་ན་ཤེས་ཟིན་ཡིན་ནའི་ཚང་མ་ལོ་ལ་ཡ་དུས་གསུམ་སྐུལ་ཚིག་དང་བཅས་པ་ལ་སྔོན་འཇུག་མེད་པ་གང་ཞིག་ཅིག་ལ། དུས་གསུམ་སྐུལ་ཚིག་དང་བཅས་པ་ལ་ཧ་ལམ་ཐ་ན་ཡང་འཇུག་དང་བཅས་པ་ལ་ཡང་འགྱུར་བ་མ་འགྲོ་མཁན་གྱི་སྡེ་ཚན་དེ་རེད། ད་འདི་ལ་གཤམ་ལ་ངས་ངོ་སྤྲོད་ཞུ་དགོས་ཡ་ཆུང་ཆུང་ཅིག་ག་རེ་ཡོད་རེད་ཟེར་ན། དུས་སྔོན་འཇུག་རྩ་བ་ཉིད་ནས་འགྱུར་བ་མ་འགྲོ་བ་གང་ཞིག་ཅིག་ལ་ཡང་ཡང་འཇུག་དེ་རྗེས་འཇུག་ཏོག་ཙམ་ཏོག་ཙམ་འགྱུར་བ་འགྲོ་བསྡད་མཁན་ཅིག་ཡོང་གི་ཡོད་རེད། ངས་དཔེ་མཚོན་ཅིག་བཤད་ག། དཔེར་ན་ཆ་བཞག་གི་ཡིན་ན་ཅ་ལག་ཉོ་ལབ་ཀྱི་རེད་བ་ཡ། ཅ་ལག་ཉོ་ལབ་དུས་ཙམ་པ་ལ་དེ་འགྲིག་གི་འདུག་ཨ། ཉ་ན་རོ་ཉོ། ཉོ་མཁན་དང་ཉོ་ཡ་གཉིས་གཅིག་པ་རེད། ཡིན་ནའི་དེ་གི་འདས་པ་དེ་དང་སྐུལ་ཚིག་གཉིས་དེ་སླེབས་འོང་དུས་ཙམ་པ་ལ་ག་རེ་ཆགས་འགྲོ་གི་རེད། ཉ་ན་རོ་ཉོ་གཅིག་པུ་མ་རེད་བ་ཡ། ཉ་ན་རོ་ཉོ་ས་ཉོས་ཆགས་འགྲོ་གི་རེད་བ། འོ་དེ་ལ་ཡིན། ད་དེ་འདྲས་ཀྱི་གྲས་ཅིག་ཡོད་རེད་བ། དེ་འདྲས་ཀྱི་གྲས་ཅིག་ཁྱེད་རང་ཚོ་ཐུགས་དྲན་གསོས་ཀྱི་འདུག་བས། དཔེར་ན་ཆ་བཞག་པ་ཡིན་ན་རེད་བ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན། ཁང་པ་ཡག་པོ་ཅིག་གླ་ནས་བསྡད་བཞག་ཟེར་གླ་རེད་བ། དེ་གི་འདས་པ་དེ་ལ་སླེབས་འོང་དུས་ཙམ་པ་ལ་ཨ་ནི་ག་ལ་བཏགས་གླ་ས་གླས་ཆགས་འགྲོ་གི་རེད་བ། འོ་དེ་འདྲས་ཀྱི་ཁྱད་པར་ཅིག་འདུག་ག། འོ་དེ་ངས་ཅིག་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུ་ན་བསམ་སོང་ད། ལགས་སེ་ད་ཡིན་ད། ད་ངས་ཀ་མེད་གོ་རིམ་བྱས་ནས་མར་ཞུ་ཡོང་གི་ཡིན། ཨ་ཡ། ཨ་ནི། ཡོད་ན་རིགས་པ་དེ་གིས་གྲུབ་དགོས་པ་ལས་དེ་ཡིས་མ་གྲུབ་པ་ཡིན་ན་ཁེགས་པ་ཡིན་ནོ་ཟེར་དུས་དེ་ཁེགས་བྱས། དེ་གི་འདས་པ་དེ་སླེབས་འོང་དུས་ག་འགྲེང་བུ་གེ་ག་ས་གེགས་བྱས་ནས་ཁེགས་ཟེར་འགྲོ་རེད་བ་ཡང་། ད་ག་ནང་བཞིན་གྱི་ཁེངས་ཟེར་ཡ་དེ་དང་ཨ་ནི་གང་འདས་པ་དེ་ལ་ཁེངས་ཟེར་གི་རེད་བ། དེ་གི་འདས་པ་དེ་ལ་སླེབས་འོང་དུས་ག་འགྲེང་བུ་གེ་ང་ས་ཁེངས་ཟེར་འགྲོ་རེད་བ། ད་ག་ནང་བཞིན་གྱི་ཟེར་བ། ཨ་ནི་ཁང་པ་གླ་ཟེར་ཡ་དེ་ད་གིན་ཞུས་ཡིན་པ། ཁང་པ་གླ་ཟེར་དུས་མ་འོངས་པ་བྱས། མ་འོངས་པ་དང་ད་ལྟ་བ་བྱས། དེ་གི་འདས་པ་དེ་སླེབས་འོང་དུས་ཙམ་པ་ལ་ག་ལ་བཏགས་གླ་ས་གླས་བྱས་ནས་ད་ས་ཐོད་པ་གླས་ཡ་གི་སྐད་ཆ་དེ་བཤད་དགོས་རེད་ད། ས་ཡང་འཇུག་ཡིན་ན་འདྲ་འདུག་ས་རྗེས་འཇུག་ཡིན་ན་འདྲ་འདུག་ཐོད་པ་གླས་ཡ་དེ་རེད། ཁོང་ཁྲོ་བ་ཟེར་དུས་ཙམ་པ་ལ་ཁ་ར་བཏགས་ཁྲ་ན་རོ་ཁྲོ་རེད་བ། ཡིན་ན་ཡང་དེ་གི་འདས་པ་དེ་སླེབས་འོང་དུས་ཁ་ར་བཏགས་ཁྲ་ན་རོ་ཁྲོ་ས་ཁྲོས་ལས་འགྲོ་ཡ་འགྲོ། ད་ག་ནང་བཞིན་གྱི་ད་འདི་ནས་མར་ལ་འགྲོ་བྱས་ན་ངུ་བ་ལབ་དུས་ང་ཞབས་ཀྱུ་ངུ་རེད་བ། ད་དེ་གི་སྐུལ་ཚིག་འདས་པ་དེ་ལ་སླེབས་འོང་དུས་ང་ཞབས་ཀྱུ་ངུ་ས་ངུས་རེད་བ། འོ་དེ་འདྲའི་འདྲ་བོ། ཡ། ད་འདུག་ཨ་ནི་ངས་མར་འདི་ནས་མར་ངོ་སྤྲོད་ཞུ་གི་ཡིན་དོ། ཨ་ནི་འདི་ནས་མར་འདུག་གས། ཟེར་དུས་ཨ་ནི་ཉོ་ཟེར་ཡ་དེ་ད་གིན་ང་ཚོ་ངོ་སྤྲོད་ཞུས་ཚར་བ་ཡིན་པ། ཉོ་ཟེར་ཡ་དེ་བ་ཡིན་པ་ཡིན་ན་དེ་གི་འདས་པ་དེ་ལ་ཡ་ཉ་ན་རོ་ཉོ་ས་ཉོས་ཟེར་ཡ་འདྲ་བོ། ཨ་ཡ། ཨ་ནི་འདུག་གས། ནད་ཀྱིས་ཐེབས་པ་ཟེར་ཡ་སྦྱོར་བ། ནད་ཀྱིས་ཐེབས་པ་ཟེར་ཡ་དེ་ལ་ཐ་འགྲེང་བུ་ཐེ་བ་ཐེབས་རེད་དེ། དེ་གི་འདས་པ་དེ་ལ་སླེབས་འོང་དུས་ཐ་འགྲེང་བུ་ཐེ་བ་ས་ཐེབས་ཟེར་ཡ་འདྲ་བོ། ད་འདུག་སེ་མར་དེད་ན། ད་ག་ནང་བཞིན་གྱི་ནུ་མ་ནུ་བ་ཟེར་གི་རེད་བ། ནུ་མ་ནུ་བ་ཟེར་ཡ་ན་ཞབས་ཀྱུ་ནུ་རེད་བ། དེ་ལ་ཡང་ནུ་ཚ་ཡིན་ན་ན་ཞབས་ཀྱུ་ནུ་ས་ནུས་ཟེར་ནས་ས་ཐོད་པ་ཡོད་བ། ད་ག་ནང་བཞིན་གྱི་འདི་ནས་མར་ལ་ཡང་ཕེབས་པ་ཟེར་ཡ་དེ་ལ་ཕ་འགྲེང་བུ་ཕེ་བ་ཕེབས་རེད་བ། དེ་ལ་ཡང་འདས་པ་སླེབས་འོང་དུས་ཕ་འགྲེང་བུ་ཕེ་བ་ས་ཕེབས་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་དབུལ་པོའི་གི་ཕོངས་པ་ཟེར་དུས་ཕ་ན་རོ་ཕོ་ང་ཕོངས་རེད་བ། དེ་གི་འདས་པ་སླེབས་འོང་དུས་ཙམ་པ་ལ་ཟེར་རྒྱུ་ཡི་ཕོངས་པ་ཡིན་ནོ་ཟེར་ཡ་གི་ཕོངས་དེ་ལ་ཕ་ན་རོ་ཕོ་ང་ས་ཕོངས་ལབ་ཡ་འདྲ་བོ། ད་ག་ནང་བཞིན་གྱི་ཨ་ནི་ཉོ་བ་གི་ཞེ་ས་དེ་ལ་བླུ་བ་ཟེར་གི་རེད་བ། ང་ཚོས་དེ་རིང་དཔེ་ཆ་ཅིག་བླུ་ཡོན་ཞུ་ཡིན་ཟེར་བླུ་བ་ཟེར་གི་རེད་བ། ད་དེ་གི་འདས་པ་དེ་ལ་སླེབས་འོང་དུས་བ་ལ་བཏགས་བླ་ཞབས་ཀྱུ་བླུ་ས་བླུས་ཟེར་ཡ་འདྲ་བོ། རེད་བ། ད་ག་ནང་བཞིན་གྱི་ཨ་ནི་འདི་ལ་ཡ་ཨ་ནི་རས་དེ་འདྲའི་ཕར་ཚུར་དྲས་པ་བླ་རས་དྲས་པ་ཟེར་གི་རེད་བ། བླ་རས་དྲས་པ་ཟེར་དུས་བ་ར་བཏགས་བྲ་འགྲེང་བུ་བྲེ་རེད་བ། དེ་གི་འདས་པ་དེ་སླེབས་འོང་དུས་བ་ར་བཏགས་བྲ་འགྲེང་བུ་བྲེ་ས་བྲེས་ལབ་ཀྱི་རེད་བ། དེ་འདྲ་བོ། ད་ག་ནང་བཞིན་གྱི་མྱངས་པ་ཟེར་གི་རེད་བ། ཡང་ང་ཚོ་མྱོང་བ་དང་མྱངས་པ་དེ་འདྲ་སླེབས་འོང་དུས་ཙམ་པ་ལ་མ་ཡ་བཏགས་མྱ་ང་མྱངས་མ་འོངས་པ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་ད་ལྟ་བ། མ་ཡ་བཏགས་མྱ་ང་ས་མྱངས་འདས་པ། འོ་དེ་འདྲས་ཡང་ཁ་ཁ་ཅིག་སླེབས་ཡོད་རེད། ད་ག་ནང་བཞིན་གྱི་ད་འདི་ནས་མར་ལ་ཡང་ད་ངས་ཨ་ནི་དེའི་གནས་ཚུལ་དེ་དགེ་རྒན་ལ་ཡང་ཞུས་ཚར་ཡིན། ཞུ་རྒྱུ་ཡིན། ཞུ་བ་པོ་ཟེར་དུས་ཞ་ཞབས་ཀྱུ་ཞུ་བྱས། ཞུས་ཚར་བ་ཡིན་ཟེར་ལབ་ན་ཞ་ཞབས་ཀྱུ་ཞུ་ས་ཞུས་ཟེར་འགྲོ། རེད་བ། ཡང་ད་ག་ནང་བཞིན་གྱི་ད་འོངས་པ་ཟེར་གི་རེད་བ། མ་འོངས་པ། འོང་རྒྱུ་ཡིན་ན་འ་ན་རོ་འོ་ང་འོང་། འོང་ཟིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འ་ན་རོ་འོ་ང་ས་འོངས་དེ་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་དང་། ད་ཡང་བསྐྱར་དཔེ་མཚོན་ཁ་ཤས་ཅིག་ཞུས་ན། འོང་དང་། ད་ག་ནང་བཞིན་གྱི་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། འོ་ཡ། ཡར་ལངས་པ་ཟེར་ཡ་ཡོད་རེད་བ། ཡར་ལངས་པ་ལ་ང་ལངས་རེད་བ། ལངས་ཚར་བ་ཡིན་ན་ལ་ང་ས་ལངས་ས་ཅིག་ཐོད་པ་ཡོད་རེད་བ། དེ་ད་སྔོན་འཇུག་ལ་ཁྱད་པར་ཆེ་འགྲོ་གི་མ་གཏོགས་ད་ཡིན་གསལ་པོ་བྱས་ནས་ཡང་འཇུག་དང་ཡང་རྗེས་འཇུག་ས་སླེབས་ཡག་གི་ཐོད་པ་ཡོད་རེད་ལབ་ཡ་དེ་རེད་བ། དེ་འདྲའི་གི་བཟོ་འདྲ་པོ། འོ་ཡ། འདི་གའི་གི་བཟོ་འདྲ་པོ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་མ་འོངས་དང་ད་ལྟ་གཉིས། མ་འོངས་དང་ད་ལྟ་གཉིས། གཅིག་པ་ཆགས་བསྡད་མཁན། འདས་པ་དེ་ཏོག་ཙམ་ལོགས་ཀ་སླེབས་བསྡད་མཁན་ཅིག་ཡོད་རེད་བ། དེ་ཡང་འདྲ་རེད་ད། ཉ་ན་རོ་ཉོ་ཟེར་ཡ་འདྲ་པོ། འདས་པ་སླེབས་ཡོང་དུས་ཉ་ན་རོ་ཉོ་ས་ཉོས་ཆགས་འགྲོ་གི་འདུག་བ། ད་གིན་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ལ་ང་ལང་བྱས། ལ་ང་ས་ལངས་ཆགས་འགྲོ་གི་འདུག་བ། འོ་དེ་གས་བཟོ་འདྲ་པོ་དེ་གས་དེ་ལ་ཡང་ཐུགས་སྣང་ཅིག་གནང་པ་ཡིན་ན་ཡང་གལ་ཆེན་པོ་ཡོད་རེད་བསམ་འདུག་མ་རེད་པས། འོ་དེ་གས་དེ་ཡང་ཅིག་བརྡ་སྤྲོད་ཡོད་དུ་སོ་གཞུང་ནང་ལོགས་ལ་གསལ་ཆ་ཞེ་དྲག་ཡོད་མ་རེད། འོ་དེ་གས་དེ་ལ་ཐུགས་སྣང་གནང་ན་ཨ་ནི་ཕན་ཐོགས་ཡོད་རེད་བསམ་གྱི་འདུག་དོན་དག་མདོར་བསྡུས་པ་ཡིན་ན་དེ་རིང་ང་ཚོའི་སློབ་ཚན་ཞུ་ཡ་དེ་དུས་གསུམ་ཐོར་བུ་བ་ཡིན་པ། དུས་གསུམ་ཐོར་བུ་བ་གི་སྡོམ་ཚིག་དེ་གང་ཞིག་དུས་གསུམ་ཚིག་ལ་འཕོ་མེད་དང་། ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་མ་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཅེས་ནས་དུས་གསུམ་ཐོར་བུ་བ་དེ་ལ་རིགས་མི་འདྲ་བ་གསུམ་ཡོད་པའི་ནང་ལོགས་ནས་གང་ཞིག་དུས་གསུམ་ཚིག་ལ་འཕོ་མེད་པའི་སྡེ་ཚན་དེ་བྱས། ནས་དུས་གསུམ་ཀ་ལ་འཕོ་མེད་པའི་སྡེ་ཚན་དེ་ཟེར་དུས་ཙམ་པ་ལ་དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་བསྡད་པ། དུས་གསུམ་ཀ་གི་ཨ་ནི་ག་ཟེར་དགོས་རེད། ཨ་ནི་གཟུགས་མི་འགྱུར་བའི་གི་བྱ་ཚིག་ཡིན་པ། དཔེར་ན་སྐྱེར་སྐྱེར་སྐྱེར། སྐྱེར་རྒྱུ་སྐྱེར་བཞིན་པ་སྐྱེར་ཟིན་པ། གུས་རྒྱུ་གུས་རྒྱུ་གུས་བཞིན་པ་གུས་བཞིན་པ་གུས་ཟིན་པ། ངོམ། ཉམས། ཉལ། ད་དེ་འདྲ་དེ་ནས་བཟུང་སྟེ་ད་གིན་ང་ཚོ་འདི་ནང་ལ་དཔེ་བརྗོད་དཔེར་ན་ས་ན་རོ་སོ་ན་སོན་བྲི་ས་བར་དུ་ལ་ད་དཔེ་དུས་གསུམ་ཀ་ལ་ཡང་འགྱུར་བ་རྩ་བ་ཉིད་ནས་མེད་པ་བྱས་ནས་ཡོད། དེའི་ནང་ལོགས་ལ་མགོ་ཅན་བྱ་བ་ཉིད་ནས་མེད་དེ་ངས་བྱེད་འབྲེལ་དང་བྱེད་མེད་གཉིས་ཀ་ཡོད་དེ་ངས་དུས་གསུམ་ཀ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པ། སྔོན་འཇུག་མེད་པ་ཙམ་དུ་མ་ཟད་ཡང་འཇུག་དང་རྗེས་འཇུག་བཅས་པ་འགྱུར་བ་མི་འགྲོ་ངེས་ཀྱི་སྡེ་ཚན་དེ་དེ་རེད། ད་གཉིས་པ་འདི་ག་རེ་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་དུས་གསུམ་ཀ་ལ་སྔོན་འཇུག་མེད་པ་དེ་གཞི་བཞག་དེའི་སྒང་ལ་དེ་ནི་སྔོན་འཇུག་དེ་འགྱུར་བ་མ་འགྲོ་ནས་སྔོན་འཇུག་མེད་པ་ངེས་པ་ཡིན་ན་ཡང་མཚམས་རེ་མཚམས་རེ་ལ་ཡང་མ་འོངས་པ་དང་ཨ་ནི་མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་ཡིན་དེ་ངེས་ཅི་ལ་འདས་པ་གི་སྐབས་དེ་ལ་ས་ཐོབ་པ་སླེབས་དེ་ངེས། དཔེར་ན་ཉོ་ཟེར་དུས་ཉོས། ཐེབས་ཟེར་དུས་ཐེབས། ནུ་ཟེར་དུས་ནུས། ཕེབས་ཕེབས། ཕོངས་ཕོངས། བླུས་བླུ་བླུས། བྲེ་བྲེས། ཞུ་ཞུས། འོང་འོངས་བྱས་ནས་ད་ས་ཐོབ་པ་སླེབས་དེ་ངེས་ཀྱི་སྡེ་ཚན་དེ་འདྲས་ཅིག་ཡོད་རེད། དེ་གས་དེ་ཡང་ང་ཚོ་དོ་སྣང་མ་བྱས་པ་ཡིན་ན་ཨོ་ཉོ་ཟེར་མཁན་དེ་གཅིག་པ་རེད། གོ་ཟེར་མཁན་དེ་དང་གཅིག་པ་ཡིན་ཙང་གོ་བྱ་གོ་བྱེད་ཟེར་ནས་ཆ་ཚང་ལ་གོ་གོ་གོ་ལབ་པ་ནང་བཞིན་བྱས་ནས་ཆ་ཚང་ལ་ཉོ་ཟེར་ན་ང་ཉོ་ཚར་ཡིན་ཟེར་ལབ་ན་འགྲིག་གི་ཡོད་མ་རེད། ཉོས་ཚར་ཡིན། ཁང་པ་གླས་ཚར་ཡིན་ཟེར་བྱས་ནས་འོ་དེ་གས་དེ་ལ་དམིགས་བསལ་གྱི་ས་ཐོབ་ངེས་ཀྱི་སྡེ་ཚན་དེ་ཆགས་བསྡད་ཡོད་རེད་ལ། མགོ་ཅན་མེད་པའི་སྡེ་ཚན་དེ་ཚོ་ཆགས་བསྡད་ཡོད་རེད། འོ་ཡ་དེ་འདྲའི་འདྲ་པོ་ཅིག་གི་ཕར་ངོ་སྤྲོད་བྱས་ན། དེ་ནས་རྒན་ལགས་གཅིག་གིས་དྲི་བ་ཞིག་བཏང་ཤག་འདི་ནང་ལོགས་ལ་བྱེད་འབྲེལ་དང་བྱེད་མེད་ག་རེ་རེད་ཤག་ཟེར་བྱས་ནས་འོ་དེ་འདྲའི་དྲི་བ་བཏང་ཤག་ད་དེ་གས་དེ་ངས་འོག་ནས་མར་ཅིག་ཞུས་ག་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། འདི་ནང་ལ་འདྲ་མི་འདྲ་ཡོད་རེད། ད་དེ་གས་དེ་བྱེད་འབྲེལ་དང་བྱེད་མེད་དེ་སོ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 ་གི་ཚོད་དཔག་བྱས་ན་ཧ་གོ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ལས་པ་ཟེར་དུས་ལས་པ་པོ་ཡོད་རེད། ལས་བྱ་ཡོད་རེད། དེ་འདྲ་ཡིན་ཙང་བྱེད་འབྲེལ་ལས་ཚིག་རེད། རིག་ཟེར་དུས་ཙམ་པ་ལ་རིག་པ་པོ་ཡོད་རེད། རིག་ག་ཟེར་དགོས་རེད། རིག་བྱ་ཡོད་རེད། དེ་འདྲ་ཡོད་རེད། ད་རིག་རིག་མ་རིག་ཟེར་དེ་ཡ་དེ་ཚོ་བྲིས་ཏེ་བཞག་ཡ་ཁག་པོ་རེད། བྱེད་མེད། ཨ་ནི་སྐམ་ནས་རིད་པ་ཟེར་ཡ་དེ་ཚོ་བྱེད་མེད་ལ་བཞག་རྒྱུ་རེད། རུང་མ་རུང་ཟེར་དེ་ཡ་དེ་ཚོ་བྱེད་མེད་ལ་བཞག་རྒྱུ་རེད། ས་རུབ་ཟེར་ཡ་དེ་བྱེད་མེད་ལ་བཞག་རྒྱུ་རེད། ཨ་ནི་གཞན་ལ་རེ་བ་ཟེར་ཡ་དེ་ལ་ཡང་ཨ་ནི་ག་ཟེར་དགོས་རེད། རེ་བ་པོ་དང་རེ་བྱ་ཟེར་དུས་ཙམ་པ་ལ་བྱེད་འབྲེལ་ལ་བཞག་ཆོག་གི་ཡོད་རེད། རེག་པ་ཟེར་དུས་རེག་པ་པོ་དང་རེག་བྱ་ཟེར་ནས་བཞག་ཆོག་གི་རེད། རོལ་ཟེར་དུས་རོལ་བྱ་དང་རོལ་བ་པོ་ཟེར་ནས་ལབ་ཡོང་དུས་བྱེད་འབྲེལ་ལ་བཞག་ཆོག་གི་ཡོད་རེད། ལབ་ཟེར་དུས་ལབ་པ་པོ་དང་ལབ་པའི་གཉིས་ལོགས་ཀ་ཡོད་རེད་བ། དེ་འདྲ་བྱས་དུས་བྱེད་འབྲེལ་ལ་བཞག་ཆོག་གི་རེད། དེ་ནས་ལུས་ཟེར་ཡ་དེ་རྗེས་སུ་ལུས་བསྡད་ཡ་ཡིན་པ་ཡིན་ཙང་བྱེད་མེད་ལ་བཞག་ཆོག་བྱེད་མེད་ལ་རེད། ལོག་ཟེར་ཡ་དེ་བྱེད་མེད་ལ་རེད། ལོང་ཟེར་ཡ་དེ་བྱེད་མེད་རེད། ལོན་ཟེར་ཡ་དེ་བྱེད་མེད་རེད། ལོབ་ཟེར་ཡ་དེ་ཡང་ད་ལོབ་ཟེར་ཡ་དེ་བྱེད་འབྲེལ་བྱེད་མེད་འདྲ་མི་འདྲ་བཞག་གི་རེད། བྱེད་འབྲེལ་ལ་བཞག་གི་ཡོད། ངས་ཤེས་ཟེར་ཡ་དེ་བྱེད་འབྲེལ་ལ་བཞག་ཆོག་གི་ཡོད་རེད། སང་ཟེར་མཁན་དེ་བྱེད་མེད་རེད། སད་ཟེར་མཁན་དེ་བྱེད་མེད་རེད། སོན་ཟེར་མཁན་དེ་བྱེད་མེད་རེད། དེ་ཡོད་རེད། ད་འདི་གས་དེ་སོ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 ་ཕལ་ཆེར་དགོངས་པ་བཞེས་པ་ཡིན་ན་ཕལ་ཆེར་མཁྱེན་གི་རེད་བསམ་གི་མ་རེད་པས། དེ་འདྲའི་ཅིག་གི་ཡིན་འགྲོ། ད་ང་སང་ཉིན་རྗེས་མ་གི་བདུན་ཕྲག་དེའི་ནང་ལོགས་ལ་ངས་ག་རེ་ཞུ་གི་ཡིན་ཟེར་ན། གང་ཞིག་དུས་གསུམ་ཚིག་ལ་འཕོ་མེད་ཡིན་པ་གང་ཞིག་ཅིག་ལ། མགོ་ཅན་ཡོད་དེ་ངས་རྐྱང་རྐྱང་ཅིག་ཡོད་རེད། སེམས་པ་སྐྱོ་ཟེར་དུས་སྐྱོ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 ་ཟེར་ཡ་དེ་འདྲ་ཡོད་རེད་བ། ཨ་ནི་ཁ་སོ་རེད། ས་བོན་ལས་མྱུ་གུ་སྐྱེས་ཟེར་ལ་ས་ཀ་ད་ཀ་ཡ་ད་ཀྱ་འགྲེང་བུ་སྐྱེ་ཟེར་ཡ་དེ་འདྲའི་གི་བཟོ་འདྲ་པོ་མགོ་ཅན་ཡོད་ངེས་ཀྱི་སྡེ་ཚན་ཅིག་ཡོད་རེད། དེ་ངས་བདུན་ཕྲག་རྗེས་མ་ལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན་མ་རེད་པས། ལགས་སོ། ཆོས་གྲོགས་ལྷན་རྒྱས། ངས་འདི་སློབ་ཚན་འདི་ཚོ་ཏོག་ཙམ་ཅིག་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མ་མཇལ་ཡོང་། Thank you.